ང་ཚོ་སང་ཉིན་ཁ་སང་གི་མུ་མཐུད་ནས་ཡིན་ད། ག་རེ་ཡོད་རེད། ལག་པ་དེ་ག་རེ། མཉེན་ཞིང་འཇམ་པའི། མཉེན་ཞིང་འཇམ་པའི་ཡིན་ད། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་པས། ལག་ཆུང་གིས་ག་རེ་བྱེད་དགོས་རེད། ལག་ཆུང་གིས་ཡི་གེ་བྲིས། ཨོ། ཡིན་ད། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་ཡི་གེ་བྲིས། ཨོ། མཉེན་ཞིང་འཇམ་པའི་ལག་ཆུང་གིས་ནང་རྩིས་བྲིས། མཉེན་ཞིང་འཇམ་པའི་ལག་ཆུང་གིས་བོད་ཡིག་བྲིས། མཉེན་ཞིང་འཇམ་པའི་ལག་ཆུང་གིས་ཡིག་གཟུགས་བྲིས། མཉེན་ཞིང་འཇམ་པའི་ལག་ཆུང་གིས་ནང་ལས་བྲིས། མཉེན་ཞིང་འཇམ་པའི་ལག་ཆུང་གིས་སྒྲུང་བྲིས། མཉེན་ཞིང་འཇམ་པའི་ལག་ཆུང་གིས། ད་ཁོ་ཚོ་དེ་ཁ་སང་སྦྱང་རྒྱུ་རེད། ད་ཁོ་ཚོ་བློ་ལ་སླེབས་ཚར་རེད། འབྲི་སྟངས་ཤེས་ཚར་རེད། ཨོ་ཡ། ད་རིང་གི་གསར་བ་ག་རེ་ཟེར་ན་ཡ། ཁ་སང་དེ་རང་འཇགས་བྱས། ད་ད་རེས་བྱ་ཚིག་ལྗིད་པོ་ལོག་ཡིན་ད། བྲིས་ཟེར་དེ་ལྗིད་པོ་ལོག་ཡིན་ད། ཤེས་སོང་ཡ། ཨོ་ཁོ་ཚོ་ལ་ག་རེ་ཟེར་ན་ཚིག་གཅིག་གཉིས་མ་གཏོགས་དེ་འགྱུར་བ་གཏོང་ཡ་ཡོད་མ་རེད། བྲིས་ཐུབ་ཀྱི་ཡོད་མ་རེད། ཚིག་གཉིས་གསུམ་གཅིག་འགྱུར་བ་བཏང་བཞག་ན་ཁོ་རང་དེ་བྲིས་ཡ་ལ་སྤྲོ་བ་སླེབས་ཀྱི་ཡོད་རེད། ཨོ་ཡ། མ་འོ་ཉ་བྲིས་པ་ན་ཡིག་གཟུགས་ལྟ། འདི་འཕྲོ་བརླག་འགྲོ་ཚར་ཞིག་བཏང་གི། མ་སྔོན་འཇུག་རེད་བ། མ་སྔོན་འཇུག་མ་འོ་ཉ་འགྲོ་མ་ཉེ་ན་མཉེན། མ་འོ་ཉ་འགྲོ་མ་ཉེ་ན་མཉེན། འདི་དཔེ་ཆུང་ཆུང་བྲིས་ཀྱི་ཡིན། ཡིག་གཟུགས་ཆུང་ཆུང་བྲིས་བཞག་གི། མ། མ། མ་སྔོན་འཇུག་མ་སྔོན་འཇུག་ཉ་ག་རེ། ཉ་མིང་གཞི། ཨོ། འགྲེང་བུ་ག་རེ། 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 འགྲེང་བུ་ཡ། ཨོ། ན་ག་རེ། ན། ན་ག་རེ། ཨོ་མཉེན། མཉེན། ཨོ་འདིའི་རྗེས་ལ་ག་ལ་འོར་སོང་ན་ཅི། ཚིག་ཕྲད་ཡོང་གི་ཡོད་རེད། མཉེན་པོ་འདུག་ཟེར་བ་རེད། ད་དུང་གཞན་དག་འདུག་ཟེར་རེད། འཇམ་པོ་འདུག་ཟེར། མཉེན་པོ་འདུག་ཟེར། མཉེན་པོ་འདི་འདྲ། འདི་འདྲ་མ་ཡིན་པ། འདི་འདྲ་མ་ཡིན་པ། འདི་འདྲ་འཇམ་པོ་འདུག་ཟེར་བ་རེད། ད་ལུས་རྩལ་རྩེད་མཁན་དེ་ཚོ་ག་རེ་འཇམ་པོ་ཡོད་རེད། ཞོགས་པ་སྔ་པོ་ལངས། ཁ་ལག་བཙོང་བའི་སྐབས་སུ། ལུས་རྩལ་རྩེད་ནས་ག་རེ། ཞོགས་པ་སྔ་པོ་ལ་ག་རེ་ཁ་ལག་བཙོང་བའི་སྐབས་སུ་སྔ་པོ་ལངས་ནས་ལུས་རྩལ་རྩེད་ཟེར་བརྗོད་རོགས། འོ་དེ་ལུས་རྩལ་རྩེད་བཞག་ན་གཟུགས་པོ་མཉེན་པོ་བཞག་དགོས་པ་རེད་ངོ་། འོ་ཡ། གཟུགས་པོ་ལུས་རྩལ་མ་རྩེད་ཟེར་ག་རེ་བྱེད་ཀྱི་རེད། གཟུགས་པོ་དེ་ག་རེ་ཆགས་རེད། ཤིང་ནང་བཞིན་མཁྲེགས་པོ་མཁྲེགས་པོ་ཆགས་བསྡད་ཡོད་ད། འོ་ཡ། ད་ཁྱེད་རང་ཚོ་རྒན་ལགས་རྒན་པ་སངས་ལག་པ་མཁྲེགས་པོ་རེད་འདུག་ཨ། འོ་ལུས་རྩལ་རྩེད་རག་ཡོད་མ་རེད། ད་མཁྲེགས་པོ་འདུག་ཨ། འོ་དེ་གི་ལྡོག་ཕྱོགས་ག་རེ། མཉེན་པ་རེད་བ། འོ་འཇམ་པོ། ད་ཞ་གི་གུ་ཞི་ང་ཞིང་བྲིས་དགོས་པ་རེད། ཞ་གི་གུ་ཞི་ང་ཞིང་བྲིས་དགོས་དུས་འདིར་ཡོང་དགོས་ཏེ། འདིར་ཤོག་ད། འདི་བློ་ལ་ཟིན་དགོས་རེད་དེ། ཡིན་ད། ང་ན། ང་ན། འདི་བློ་ལ་ཟིན་ཡིན་ད། ཚིག་ཕྲད་བཞི་སོ་ང་ན་མ། ཚིག་ཕྲད་བཞི་སོ་ང་ན་མ། འ་དང་ར་ལ་མཐའ་མེད་མཐར། འ་དང་ར་ལ་མཐའ་མེད་མཐར། ཞི་ཞི་ཞོ་ཞེ་ན་ཞེས། ཞི་ཞི་ཞོ་ཞེ་ན་ཞེས། འོ་འདི་བློ་ལ་ཟིན་དགོས་ཡིན་ད། དེ་ལྔ་ལོ་ཡིན་ད། གཅིག་གཉིས་གསུམ། ཚིག་ཕྲད་བཞི་སོ། བཞི་སོ་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཡིན་ད། ཚ་གི་གུ་ཚི་ག་ཚིག་ཚ་གི་གུ་ཚི་ག་ཚིག་ཚེ་ཤོག་ད་དེ་ཞིག་མ་རེད་ཚིག་ཚ་གི་གུ་ཚི་ག་ཚིག་ཚ་གི་གུ་ཚི་ག་ཚིག་ཕ་ར་བཏགས་ཕྲ་ད་ཕྲད། ཕ་ར་བཏགས་ཕྲ་ད་ཕྲད། ཚིག་ཕྲད། ཚིག་ཕྲད། ཞ་གི་གུ་ཞི་ང་ཞིང་། ཞ་གི་གུ་ཞི་ང་ཞིང་། ས་ན་རོ་སོ་ག་ས་སོགས། ས་ན་རོ་སོ་ག་ས་སོགས། ཞིང་སོགས། ཞིང་སོགས། ང་ན་ང་ན། ང་ན་ང་ན། ང་ན། ང་ན། འདི་ཉོ་དུས་ལོག་རེད། མ། མ། ཚིག་ཕྲད་བཞི་སོ་ང་ན་མ། ཚིག་ཕྲད་བཞི་སོ་ང་ན་མ། ཨ། ཨ། ད་ང་དང་། ད་ང་དང་། ཨ་དང་། ཨ་དང་། ཨ་དང་ཟེར་ཉོ་དུས་ལོག་རེད། ར་ལ། ར་ལ། ར་ལ་ར་ལ། ར་ལ་ར་ལ། ར་ལ། ར་ལ། མ་འོ་ཐ་མཐའ། མ་འོ་ཐ་མཐའ། མ་འགྲེང་བུ་མེ་ད་མེད། མ་འགྲེང་བུ་མེ་ད་མེད། མཐའ་མེད། མཐའ་མེད། མཐར། མཐར། མཐར་ཟེར་ག་ག་ལོ་ཡ་རེད། འདི་གཉིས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 ་ཐ་མ་ཡ་གཅིག་ལོ་ཡ་རེད། མཁྱེན་སོང་ཨ། ཡིན་ད། ཞིང་ཞེས། ཞིང་ཞེས། ཞེའོ། ཞེའོ། ཞེ་ན། ཞེ་ན། ཞིག་ཞིག་འོ་ཞིང་ཞེས། ཞིང་ཞེས། ཞེའོ། ཞེའོ། ཞེ་ན། ཞེ་ན། ཞིག་ཞིག་འོ་ཡ་འདི་ཀློག་དང་། གཅིག་གཉིས་གསུམ། ཚིག་ཕྲད་བཞི་སོ་ང་ན་མ། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ། ཞེ་ན་ཞིག་འོ་འགྲིག་སོང་། ཡ། གཉིས་གཉིས་གཉིས་བྱས་ཐ་མ་གཅིག་ཡ་གཅིག་ཀློག་འདུག་ཨ། མཁྱེན་སོང་ངས། འོ་ད་མི་མ་ཐག་དེ་ཀློག་དང་། གཅིག་གཉིས་གསུམ། ཚིག་ཕྲད་བཞི་སོ། གཅིག་གཉིས་གསུམ། ཚིག་ཕྲད་བཞི་སོ་ང་ན་མ། འ་དང་འ་དང་ར་ལ། ར་ལ། མཐའ་མེད་མཐར། ཞིང་ཞེས་ཞེའོ། ཞེ་ན་ཞིག་འོ་ཡ་ཡང་བསྐྱར་ཀློག་ཤག་ཤོག་ཡང་བསྐྱར་ཀློག་ཤོག་སླེབས་མི་འདུག་དེང་ཚོད་སླེབས་མི་འདུག་བུ་ཁྲིད་ཨའོ་དེ་སླེབས་ཤག་གཅིག་གཉིས་གསུམ། ཚིག་ཕྲད་ཞེས་སོགས་ང་ན་ང་། འ་དང་ར་ཡ་མཐའ་མེད་མཐའ། ཞིང་ཞེས་ཞེའོ་ཞེ་ན་ཞེས། ཚིག་ཕྲད་ཞེས་སོགས་ང་ན་ང་། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞེས། ཚིག་ཕྲད་ཞེས་སོགས་ང་ན་ང་། འ་དང་ར་ལ་མཐའ་མེད་མཐར། ཞིང་ཞེས་ཞེའོ་ཞེ་ན་ཞེས། ཨོ། ད་མཚམས་བཞག་གི་ཡིན་ད། ང་ཚོ་ག་རེ་ཟེར་ན་དངོས་གནས་བྱས་ན་འཛིན་གྲྭ་དང་པོ་ནས་ཁྱེད་རང་ཚོ་འཛིན་གྲྭ་ཚུགས་ནས་ཉི་མ་10འི་ནང་ལ། ཉི་མ་25འི་ནང་ལ་ལེགས་བཤད་ལྗོན་དབང་བློར་ཟིན་ཚར་བ་བྱེད་དགོས་རེད། མཁྱེན་སོང་ངས། ཉི་མ་རེ་ནང་འདི་ཚིག་རྐང་གཉིས་གཉིས་གཉིས་བློར་ཟིན་བཞག་ག་རེ་ཆགས་རེད། ཉི་མ་10སླེབས་ཡོང་དུས་ན་ཚིག་40སླེབས་ཚར་རེད་ད། རེད་བ། ཚིག་20སླེབས་ཚར་རེད་བ། ཉི་མ་20སླེབས་ཡོང་དུས་ན་ཚིག་50སླེབས་ཚར། ཚིག་50ཟིན་ཡོད་མ་རེད། ལེགས་བཤད་ལྗོན་དབང་། ལེགས་བཤད་ལྗོན་དབང་བློ་ལ་ཟིན་མ་ཚར་མི་འདུག་ཨ་ད་སོང་ཙང་དེ་འདི་ན་ཁྲིད་དགོས་ཚར་ཤོག་ད་སོང་ཙང་ང་ཚོ་ཚིག་ཕྲད་ཞིང་སོགས་ནང་བེད་སྤྱོད་གཏོང་དགོས་པ་རེད། ཚིག་ཕྲད་ཞིང་སོགས་ཚིག་ལྔ་འདུག་ཨ། ཞ་གི་གུ་ཞི་ང་ཞིང་ཟེར་གྱི་འདུག་ཨེ། འདུག་ཨ། ཞ་གི་གུ་ཞི་ང་ཞིང་ཟེར་གྱི་འདུག་ཨ། ཞ་འགྲེང་བུ་ཞེ་ས་ཞེས་ཟེར་གྱི་འདུག་ཨ། འདུག་ཨེ། ཞ་འགྲེང་བུ་ཞེ། ཞ་འགྲེང་བུ་ཞེ། ན་ཞེ་ན་ཟེར་གྱི་འདུག་ཨ། ཞ་གི་གུ་ཞི་ག་ཞིའོ། ཞིའོ། འདུག་འདུག་འདུག་ཞ་འགྲེང་བུ་ཞེ། ཞེ། འ་གི་གུ། འ་ན་རོ་འོ། ཞོའོ། འ་ན་རོ། ཞ་གི་གུ་ཞི་ག་ཞིག་ཞ་གི་གུ་ཞི་ག་ཞིག་གཅིག་གཅིག་གཉིས། གཉིས། གསུམ། བཞི། ལྔ། འདི་ལྔ་དེ་བློ་ལ་ཟིན་དགོས་བ། འོ་ཡ། ཞིང་ཞེས་ཞེའོ་ཞེ་ན་ཞེས་ཡིན་ད། གཅིག་གཉིས་གསུམ། ཞིང་ཞེས་ཞེའོ་ཞེ་ན་ཞེས། ད་ད་རིང་ག་ཚོད་ག་རེ་བེད་སྤྱོད་གཏོང་གི་འདུག་ཞིང་ཞིང་། ཞ་གི་གུ་ཞི་ང་ཞིང་བེད་སྤྱོད་གཏོང་གི་འདུག་ཨེ། གཏོང་གི་འདུག་ཨེ། འདུག་འདུག་འདུག་ཟེར་ལ་ད་ཚེ་ངས་གཏོང་བ་ལྟ་མ་འདི་ད། ཞ་གི་གུ་ཞི་ང་ཞིང་བེད་སྤྱོད་གཏོང་གི་འདུག་ཨེ། འདུག་ཨོ། ཞ་གི་གུ་ཞི་ང་ཞིང་ག་རེ་བྱས་ཏེ་བེད་སྤྱོད་གཏོང་སོང་། རྗེས་འཇུག་ན་སླེབས་དུས་གསུངས་པ་རེད། ཚིག་ཕྲད་ཞེས་སོགས་ང་ན་མ། ཚིག་ཕྲད་ཞེས་སོགས་ང་ན་མ། རྗེས་འཇུག་ང་ན་མ་ཡི་སླེབས་དུས་ན་ཞ་གི་གུ་ཞི་ང་ཞིང་བེད་སྤྱོད་གཏོང་ལབ་འདུག་ཨ། ལབ་འདུག་ཨ། ལབ་འདུག་ཨོ། དོན་དག་ཁོ་ཚོས་བག་ཆགས་བཞག་རེད་མ་གཏོགས་འདུག་ཁོ་ཤེས་ཡ་དགོས་ཡ་མ་རེད་ད། ཧ་གོ་བ་མ་རེད། ཡིན་ནའང་བག་ཆགས་བཞག་བཞག་དེ་འདུག་ཟེར། སང་ཉིན་རེ་རྒན་སུ་ཡིན་དང་གནངས་ཉིན་ག་དྲན་སྲིད་དང་གཞེས་ཉིན་ག་དྲན་སྲིད་དང་གཞེས་ནས་ད་ལྟ་ལས་དགོས་པ་རེད། ཞ་གི་གུ་ཞི་ང་ཞིང་། ཞ་གི་གུ་ཞི་ང་ཞིང་། མཉེན་ཞིང་། མཉེན་ཞིང་། ཨོ། འའོ་འ་མ་འཇམ། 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 ད་ག་རེ་འདི་ལ་ཡོང་མ་སོང་། མའོ་ཉ་འགྲེང་བུ་མྱི་ན་མཉེན། མའོ་ཉ་འགྲེང་བུ་མྱི་ན་མཉེན། ཡི་གེ་ཁག་གཉིས་བྲིས་སོང་། མའོ་ཉ་འགྲེང་བུ་མྱི་ན་མཉེན། མའོ་ཉ་འགྲེང་བུ་མྱི་ན་མཉེན། རྗེས་འཇུག་ན་སླེབས་དུས་ག་རེ་བྲིས་དགོས་རེད། ག་རེ་བྲིས་དགོས་རེད། ཞིང་། ཨ། ཞིང་། ཞ་གི་གུ་ཞི་ང་ཞིང་བྲིས་དགོས་རེད། ཞ་གི་གུ་ཞི་ང་། ཞ་གི་གུ་ཞི་ང་ཞིང་བྲིས་དགོས་རེད། རེད། ཅ་གི་གུ་ཅི་ང་ཅིང་བྲིས་དགོས་རེད། མ་རེད། འོ་ན་སོང་གཅིག་པ་རེད། དོན་དག་གཅིག་པ་རེད། དོན་དག་གཅིག་པ་རེད། མཁྱེན་སོང་། ད་རིང་དེ་ཞ་གི་གུ་ཞི་ང་ཞིང་བྲིས་དགོས་འདུག་བ། ཞ་གི་གུ་ཞི་ང་ཞིང་། ཞ་གི་གུ་ཞི་ང་ཞིང་། མཉེན་ཞིང་། མཉེན་ཞིང་། འཇམ་པའི། འཇམ་པའི། འའོ་འ་མ་འཇམ། འའོ་འ་མ་འཇམ། འཇམ་པོ་ཡོད་རེད་བ། གཟུགས་པོ་འཇམ་པོ་ཡོད་རེད་བ། གཟུགས་པོ་འཇམ་པོ། ཨོ། འཇམ་པའི། པ་འ་གི་གུ་པེ། པ་འ་གི་གུ་པེ། པ་དེ་མཐའ་མེད་རེད། པ་དེ་ག་རེ་རེད། མཐའ་མེད། མཐའ་མེད། འ་དང་མཐའ་མེད་ག་རེ། འ་དང་མཐའ་མེད་འི་དང་ཡི། དེ་ཀློག་ཤག་ཤོག་ད་དེ་ཤོག་ད་དེ། དེ་ཀློག་རོ། འདི་རོ། འབྲེལ་སྒྲ་བྲིས་ཟེར་ལ་དོ། འ་དང་མཐའ་མེད་ག་རེ། འ་དང་མཐའ་མེད་འི་དང་ཡི། སྦྱོར་ཚུལ་ན་མ་ར་ལ་གྱི་ནམ་སྐྱོ་ད། སྦྱོར་ཚུལ་ན་མ་ར་ལ་གྱི། ག་པ་ས་གི་ག་ང་གིས། འ་དང་མཐའ་མེད་འི་དང་ཡི། རྗེས་འཇུག་འ་དང་རྗེས་འཇུག་མེད་མཁན་དེ་ཚོ་ལ་ག་བྲིས་ལ་སོང་། ག་བྲིས་ལ་སོང་། འ་གི་གུ་འི་བྲིས་ལ་ལོས། འདུག་འདུག་ཡང་ཡང་མིན་ནི་ཡ་གི་གུ་ཡི་བྲིས་འདུག་ལ་དེ། འདུག་དེ་འདུག་ཨ། ཨོ་ཤོག་དེ་ནས་ཚེ་ཤོག་དེ་ནས། ད་ག་ལ་འོ་རེད། པ། པ། པ་ཡི་བྲིས་དགོས་རེད། པ་འ་གི་གུ་པེ་བྲིས་དགོས་རེད། པ་འ་གི་གུ་པེ། ག་བྲིས་དགོས་རེད། འ་དང་མཐའ་མེད་ཡི་དང་ཅོག་དེ་གཅིག་གཉིས་གསུམ། འ་དང་མཐའ་མེད་ཡི་དང་ཡི། འབྲེལ་སྒྲ་རོ། འབྲེལ་སྒྲ་ཐེ་ཅུ་འོང་དུས་ན། འ་དང་ཡི་མཐའ་མེད་ཡི་དང་ཡི་རོ། མཉེན་ཞིང་འཇམ་པའི། མཉེན་ཞིང་འཇམ་པའི། ལག་པ་རེད་སྐར་མ་རེད། ལག་པ། ག་རེ་རེད། ལག་པ། ཨོ་ལ་ག་ལག་ལ་ག་ལག་ཨོ། ཆ་ཞབས་ཀྱུ་ཆུ་ང་ཆུང་། ལག་པ་ཆུང་ཆུང་ཡིན་སོང་ཙང་ག་འདྲ་རེད། ཆ་ཞབས་ཀྱུ་ཆུ་ང་ཆུང་། ཆུང་ཆུང་ཡིན་སོང་ཙང་ག་འདྲ་རེད། ཆུང་ཆུང་ཏོག་ཏོག་ཡིན་སོང་ཙང་ག་འདྲ་རེད། ལག་ཆུང་ཟེར་བྲིས་འདུག་ སྐར་མ་ཆུང་ཆུང་ཡིན་ན་སྐར་མ་རྐང་ཆུང་བྲིས། རེད་བ། གཟུགས་པོ་ཆུང་ཆུང་ཡིན་ན་གཟུགས་ཆུང་བྲིས་དགོས་རེད་བ། ཨོ་ཡ། ཆ་ཞབས་ཀྱུ་ང་ཆུང་། ཆ་ཞབས་ཀྱུ་ང་ཆུང་། ལག་ཆུང་། ལག་ཆུང་། ཨོ། མཉེན་ཞིང་འཇམ་པའི་ལག་ཆུང་། རྗེས་འཇུག་ང་སླེབས་སོང་། ང་། ཡང་སྦྱོར་ཚུལ་ན་མ་ར་ལ་ཀྱི་སྐྱོར་དང་། གཅིག་གཉིས་གསུམ། སྦྱོར་ཚུལ་ན་མ་ར་ལ་ཀྱི། ད་བར་ས་ཀྱི་ག་ང་གིས། རྗེས་འཇུག་ང་སླེབས་དུས་ག་དཀྲུག་བྱ། རྗེས་འཇུག་ང་སླེབས་དུས་ག་དཀྲུག་བྱ། ང་། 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 རྗེས་འཇུག་ང་སླེབས་འདུག་ཨ། མི་ཤེས། ཆ། ཆ། དབྱངས། ཞབས་ཀྱུ། དབྱངས་ཞབས་ཀྱུ། རྗེས་འཇུག་ག་རེ་བྱ། རྗེས་འཇུག་ང་། རྗེས་འཇུག་ང་སླེབས་དུས་ག་འགྲིག་ལ་འདུག་དེ། རྗེས་འཇུག་ག་དང་ང་སླེབས་དུས་ག་འགྲིག་ལ་འདུག་ང་། ང་། ག་འགྲིག་གི། ག་འགྲིག་ལ་འདུག་ཀྱི། ག་འགྲིག་ལ་འདུག་ཀྱི། ག་གི་གི་ས་གི་འགྲིག་གོ་རེད་བ། རེད། ལག་པ་གི་ལས་ཀ་བྱེད་དགོས་རེད་བ། ལག་པའི་ལས་ཀ་ག་རེ་བྱེད་དགོས་རེད། ལག་པའི་ལས་ཀ་ག་རེ་བྱེད་རེད། ཡི་གེ་བྲིས། ཨོ་ཡི་གེ་བྲིས་དགོས་རེད་བ། ཡི་གེ་བྲིས་དགོས་རེད་བ། བྱས་ཙང་ང་བྲིས་གི་འདུག་བ། ཁོ་ལས་ཀ་བྱེད་གི་འདུག་ཨེ། བྲིས་འདུག་རྒན་ལགས་ཀྱི་ལག་པ་གི་ག་རེ་བྱེད་གི་འདུག་ལས་ཀ་བྱེད་ཀྱི་འདུག་བྲིས་གི་འདུག་བ། བྲིས་ཀྱི་འདུག་ཨོ་བྲིས་གི་སོང་ཙང་ལག་ཆུང་གིས་ཟེར། ག་གི་གི་ས་གི་བྲིས་གི་རེད། རྣམ་དབྱེ་གསུམ་པ་བྱེད་སྒྲ། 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 ཨོ་ལག་ཆུང་གིས། ལག་ཆུང་གིས། ག་གི་གི་ས་གི་བྲིས་གི་རེད། མཁྱེན་སོང་། ག་གི་ས་གི། ལག་ཆུང་གིས། ལག་ཆུང་གིས། ད་ག་རེ་ལག་པ་འདི་ག་རེ་བྱེད་ཀྱི་ཡིན། འདན་མ་དཀྲུག་གི་ཡ་གུ་ལུ་དཀྲུག་གི་པས་ག་རེ་དཀྲུག་གི་ཡིན། ག་རེ་དཀྲུག་ཡ་ཡོད། ཁྱེད་རང་ཚོ་ག་རེ་དཀྲུག་ཤེས་ཀྱི་ཡོད། དོགས་པ་དྲིས། ཨོ་ག་རེ་དཀྲུག་ཡ་ཡིན། དོགས་པ་དྲིས། གོས། ག་ན་རོ་གོ་ས་གོས། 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 ཆ་ས་ཆས། ལ་ན་རོ་ལོ་ག་ལོག་ལ་ན་རོ་ལོ་ག་ལོག་ལ་ན་རོ་ལོ་ག་ལོག་གོས་ལོག་གོས་ལོག་ད་རིང་བཀྲུས་ཟེར་དེ་ད་བྱ་ཚིག་དེ་ག་རེ། ཁ་སང་བྲིས་ཟེར་དེ་རེད་བ། ད་རིང་བཀྲུས་ཟེར་དེ་ད། བཀྲུས་ཟེར་དེ། ཨོ་བཀྲུས། ཁ་སང་བ་ར་བཏགས་བྲ་གི་གུ་བྲི་ས་བྲིས་དོན་འདས་པ་བྲིས་རེད། ད་རིང་བཀྲུས་དེ་དོན་འདས་པ་བྲིས་ཡིན་ད། བོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ་ས་བཀྲུས། བོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ་ས་བཀྲུས། ངའི་རྒྱབ་ལོགས་དེ་ཡི་གེ་མ་མཐོང་བ་དེ་ནང་ལ་མཐོང་ནོ་ད་བྱེད་ཀྱི་རེད་ད་ཁོ་ཚོ། ཨོ་ཡ། བོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ་ས་བཀྲུས། བོ་ཀ་ར་བཏགས་བཀྲ་ཞབས་ཀྱུ་བཀྲུ་ས་བཀྲུས། བ་སྔོན་འཇུག་བ་སྔོན་འཇུག་ཀ་མི་ཤེས། ཀ་མི་ཤེས། འདོགས་ཅན་ག་རེ། འདོགས་ཅན། ར་བཏགས། ཨོ་ར་བཏགས། དབྱངས་ག་རེ། དབྱངས་ཞབས་ཀྱུ། ཨོ་རྗེས་འཇུག་ས། རྗེས་འཇུག་ས། བཀྲུས། འདུག་ཚང་བཞག་ནས་ཡག་པོ་ཡོད་རེད། ཨོ་ཡ། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་གོས་ལོག་བཀྲུས། ཡང་བསྐྱར་ཡིན་ད། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་གོས་ལོག་བཀྲུས། ཨོ་ཡ། ཡི་གེ་ལྟ་དེ་མིག་བཙུམ་མ་བསྡད་ད། ཡིན་ནི་ཡིན་ད། གང་མ་ཡི་གེ་ལྟ་ལ་ཡིན་ད། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་གོས་ལོག་བཀྲུས། ཨོ་ཁ་སང་བྲིས་ཟེར་དེ་རེད་བ། ཡི་གེ་བྲིས་རེད་བ། རི་མོ་བྲིས་རེད་བ། ད་རིང་ག་རེ། བྱ་ཚིག་དེ་གོས་ལོག་ནས་བཀྲུས་དེ་ད། ད་ཡིན་ད། མིག་མ་ལྟ་ག་ཏུ་ལོག་ད། ཁོ་ཚོ་སྤྱང་པོ་ཡོད་ད། རི་བོང་ལ་རི་ཞེས་པ་ནང་བཞིན་ཡོད་རེད། བློ་ལ་ཟིན་ཚར་ད། མཉེན་ཞིང་འཇམ་པའི་ལག་ཆུང་། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་གོས་ལོག་བཀྲུས། ཨོ་བཀྲུས་ཟེར་གོ་ཇི་ལ་ཐེབས་སོ། ཡང་བསྐྱར་ཡིན་ད། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་གོས་ལོག་བཀྲུས། ཨོ་གོས་ལོག་མ་ཡིན་པ་གཞན་དག་ག་རེ་བཀྲུ་ཡ་ཡོད་རེད། ག་རེ་བཀྲུ་ཡ་ཡོད་རེད། རྐང་པ་བཀྲུས། ཨོ་རྐང་པ་བཀྲུས། སྐུ་བཀྲུ་ཡ་ཡོད་རེད་མ་རེད། སྐུ་བཀྲུ་ཡ་ཡོད་རེད་བ་ཡ། སྐུ་གད་མོ་ཤོར་ཁ་ཆེ། སྐུ་བཀྲུ་ཡ་ཡོད་རེད་བ་ཡ། ཨོ་སྐུ་བཀྲུ་ཡ་རེད། གདོང་པ་བཀྲུ་ཡ་ཡོད་རེད། འདན་མ་བཀྲུ་ཡ་ཡོད་རེད། ཆ་ཚང་བཀྲུ་ཡ་ཡོད་རེད་བ། ཨོ་ཡ། ད་དེ་གོས་ལོག་དེ་ཇི་པ་ལ་ཡིན་ད། ག་རེ་ཇི་པ་ལ་རེད། གོས་ལོག་ཚ་ག་རེ་རེད། ཨོ། འདན་མ་བཀྲུས། ཨོ་འདན་མ་བཀྲུས་པས། ད་མགོ་བཀྲུས་ཟེར། སྐྲ་བཀྲུས། མོ་ག་ན་རོ་མགོ། མོ་ག་ན་རོ་མགོ། ཨོ་མགོ་བཀྲུས། མགོ་བཀྲུས། ད་ག་རེ་བཀྲུས་ཡིན། གཟུགས་པོ་བཀྲུས་ལ། སྡེར་མ། སྡེར་མ། ཨོ་ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། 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 སྡེར་མ་བཀྲུས། སྡེར་མ་བཀྲུས། སྐྲ་བཀྲུས། སྐྲ་བཀྲུས། ཨོ་ས་ཀ་བཏགས་དབུ་སྐྲ་བཀྲུས། དབུ་སྐྲ་བཀྲུས། ས་ཀ་བཏགས་སྐ་ར་བཏགས་སྐྲ། ས་ཀ་བཏགས་སྐ་ར་བཏགས་སྐྲ། སྐྲ་བཀྲུས། སྐྲ་བཀྲུས། ད་ག་བཀྲུས་ཡ་རེད། གཟུགས་པོ་བཀྲུས། ཨོ་གཟུགས་པོ་བཀྲུས་རེད་བ། གཟུགས་པོ་ད་ཆ་ག་རེ། ག་འོག་ཟ་ཞབས་ཀྱུ་གཟུ། ག་ས་གཟུགས། པ་ན་རོ་པོ། གཟུགས་པོ་བཀྲུས། ད་ཁྱེད་རང་ཚོས་བྲིས་ཐུབ་ས་རེད། སོ་སོས་བྲིས་ཐུབ་ས་རེད། རེད། ཨོ་ཡ། ད་འདི་ཞིབ་ཏུ་བློ་ལ་ཟིན་ཡ། ད་གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས། གོས་ལོག་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས། མགོ་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས། སྡེར་མ་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས། སྐྲ་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས། གཟུགས་པོ་བཀྲུས། མི་མ་དག་ཏུ་ཡ་ལོ་ཡ། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་གོས་ལོག་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས་པགས་ཀོ་སྐྲ་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས་མགོ་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས་གཟུགས་པོ་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས། ཡ། འདི་བསྟན་ཞིག་གོ་ཡ། རྐུབ་བཀྲུས། ཡ། བཞུགས་གདན་ཡིན་ད། གཅིག་གཉིས་གསུམ། མཉེན་ཞིང་འཇམ་པའི་ལག་ཆུང་གིས་བཞུགས་གདན་བཀྲུས། ཨོ་ཡ། འདི་ནས་ག་བཀྲུས་ཡ་རེད། སྨྱུ་གུ་བཀྲུས་ཡ་རེད་བ། སྨྱུ་གུ་མ་འཇུ་བ་དེ་ག་ལ་བཀྲུས་ཡོད། སྨྱུ་གུ་བཀྲུས། མཉེན་ཞིང་འཇམ་པའི་ལག་ཆུང་གིས་སྡེར་མ་བཀྲུས། ཨོ་ཡ། ད་བཀྲུས་ཨ་ཇུ། ད་དེ་ས་རེད།